རྣམ་རྟོག་རྣམས་ཀྱི་རྩ་བ་སེམས་ཡིན་ཏེ། དེ་མེད་ཕྱིར་ན་རྣམ་རྟོག་ཡོད་མ་ཡིན་ཟེར་བའི་གི་ཚིག་དེ་ལ་བསམ་བློ་བཏང་ཡོང་དུས་ད་སེམས་ཉིད་རྩ་བ་སྐྱེ་ཡོང་བ་རེད། སེམས་ཉིད་རྣམ་རྟོག་གི་རྩ་བ་སྐྱེ་བ་ཙམ་མ་ཡིན་པར་སེམས་ཉིད་ཀྱི་རྩ་བ་སྐྱེ་ཡོང་བ་རེད། སེམས་ཉིད་ཀྱི་རྩ་བ་སྐྱེ་ཡོང་དུས་རྣམ་རྟོག་རང་ཡལ་དུ་འགྲོ་བ་རེད། དེ་ལ་ཡང་ཏྲ་ཟེར་ནས་ཡི་གེ་ཐབས་ཀྱི་ཡི་གེ་ཕ་དང་གཅོད་བྱེད་ཤེས་རབ་ཀྱི་ཡི་གེ་ཏྲ་ཟེར་ཡ་དེ་དེ་རེད། དེ་རེད་དོ། དེ་ཡིན་དུས་དང་པོ་རྣམ་རྟོག་གི་རྒྱུན་ཐག་བཅད་པའི་གི་ལས་ཀ་བྱེད་ཕ་དེ་གིས། ཏྲ་དེ་གིས་རྣམ་རྟོག་གི་རྒྱུན་ཐག་གཅོད་པ་དེ་མཐར་ཐུག་པ་མ་ཡིན་པར་བཤད། དེ་ལས་ཀྱང་སེམས་དེ་རྩ་བ་སྐྱེ་ཐུབ་ན། སེམས་ཉིད་ཀྱི་རྩ་བ་སྐྱེ་ཐུབ་ན་དེ་ལས་སྐྱེས་པའི་གི་རྟོག་པ་བན་བུན་དེ་ཚོ་དེ་རང་བཞིན་གྱིས་ཆད་ཐུབ་ཀྱི་ཡོད་པ་རྒྱུ་མཚན་དེ་བློ་ལ་ངེས་ཡོང་དུས་དེ་ལ་ཡིད་ཆེས་འཕེར་ཡོང་དུས་དེ་ནས་ཕེ་ཟེར་རྒྱབ་ཡོང་དུས་རྣམ་རྟོག་གི་རྒྱུན་ཐག་བཅད་པ་མ་ཡིན་པར་སེམས་ཉིད་ཀྱི་རྩ་བ་སྐྱེ་ཡོང་བ་རེད། ཟབ་པོ་འདུག་བ། འོ་འདུག་སེ་ཡོང་གི་ཡོད་རེད་ད་ཡི་གེ་ཕ་དེ་ལ། ད་ལྟ་ཚིག་གསུམ་གནད་བརྡེག་ནང་ལ་སྤྱིར་བཏང་གི་འགྲེལ་བཤད་མདོར་བསྡུས་ཅིག་མ་གཏོགས་ཡོད་མ་རེད། ཕེ་ཟེར་རྒྱག་ཡ་ཅིག་ཡོད་རེད། འོ་དེ་ནང་ལ་ཡང་ད་ལྟ་དཔལ་སྤྲུལ་རིན་པོ་ཆེ་ག་རེ་གསུངས་འདུག་ཟེར་ན། སྡུད་བྱེད་ཐབས་ཀྱི་ཡི་གེ་ཕ་དང་གཅོད་བྱེད་ཤེས་རབ་ཀྱི་ཡི་གེ་ཏྲ་གཉིས་འཛོམས་པས་ཕེ་ཏྲ་དྲག་པོ་ཐོག་ཕབ་པ་ལྟར་བརྒྱབ་པས་རྣམ་རྟོག་གི་རྒྱུན་ཐག་གཅོད་པས་ཟེར་ཡོད་རེད། ཚིག་གསུམ་གནད་བརྡེག་ནང་ལ། ཡིན་ན་དེ་ཙམ་ཞིག་མ་གཏོགས་དེ་ལས་ཟབ་པའི་གི་འགྲེལ་བཤད་གནང་གི་མ་རེད། ག་ས་དེ་ལས་ཟབ་པ་དེ་ཚོ་དེ་ད་ཁ་ཏིང་ཤོག་ལ་དེ་ཚོ་ནང་ལ་ཡང་འགྲེལ་བཤད་དེ་རྒྱས་པ་གནང་གི་ཡོད་རེད་བ། ད་ད་ལྟ་འདིའི་སྐབས་སུ་ལ་གཅོད་ཀྱི་ནང་ལ་དེ་འདྲ་གི་ཡི་གེ་དེ་ལ་འགྲེལ་བཤད་རྒྱག་དགོས་ཀྱི་ཡོད་པ་ཡིན་དུས་ཁོ་རང་ཁོ་རང་གི་ཡང་འགྲོ་སྟངས་གཅིག་ཡོད་རེད་བ། རྫོགས་ཆེན་གྱི་སྐབས་ནས་བཤད་པའི་གི་ཚིག་དེ་ལ་ཡང་སྐྱབས་ཞུ་དགོས་ཀྱི་ཡོད་མ་རེད། ད་དེ་དེ་ལས་ཟབ་པ་བཏང་ཡོང་དུས་སྤྱིར་བཏང་ཡི་གེ་གཅིག་པ་རེད། ཐབས་ཤེས་གཉིས་ཀྱི་ཡི་གེ་རེད། ཕ་དེ་ཐབས་ཀྱི་ཡི་གེ་རེད། ཏྲ་དེ་ཤེས་རབ་ཀྱི་ཡི་གེ་རེད། ག་ལབ་སོང་། ངས་ག་ལབ་སོང་ཟེར། ང་རང་ནང་ཐོག་མེད་འདྲ་ཞིག་འགྲོ་སོང་། སྡུད་བྱེད་ག་རེ་ཟེར། ཕེ་དེ་ག་ལབ་སོང་ཟེར། ལ། ཐབས་ཤེས་ད་རེད་བ། ཡིན་ན་ག་ལབ་སོང་། སྡུད་བྱེད་ག་རེ་ཟེར། སྡུད་བྱེད་ག་ཟེར་བ། འོ། སྡུད་བྱེད་ཐབས་ཀྱི་ཡི་གེ་ཕ། ད་དེ་མགོ་ཚོམ་འགྲོ་མཚམས་མཚམས་དེ་འདྲ་ཡོད་རེད་ད། རྣམ་རྟོག་གི་ཆོས་བཤད་ན་དེ་མ་གཏོགས་ཡོང་ཡ་ཡོད་མ་རེད། རྟོག་པའི་ཆོས་བཤད་ན་འགག་གི་མ་རེད་བ། དེ་ཡིན་དུས་སྡུད་བྱེད་ཐབས་ཀྱི་ཡི་གེ་ཕ་དང་། སྡུད་བྱེད་ཐབས་ཀྱི་ཡི་གེ་ཕ་དེ་གིས་རྣམ་རྟོག་འཐོར་བ་སྡུད་པ་ཟེར། ད་དེ་ཚིག་དེ་འདྲ་ཞིག་རེད་ད། འཐོར་བ་སྡུད་པ་ཟེར་འདུག་བ། རྣམ་རྟོག་འཐོར་བ་ཟེར་བའི་སྐབས་སུ་རྣམ་རྟོག་རྒྱ་ཡན་དུ་སོང་ནས། རྣམ་རྟོག་རང་དབང་མེད་པར་རྒྱ་ཡན་དུ་སོང་ནས་སྡུད་མ་ཐུབ་པའི་སྐབས་སུ་རྣམ་རྟོག་གིས་རྣམ་རྟོག་མཐུད། རྣམ་རྟོག་སྔ་མའི་གི་ཕྱི་མའི་དེ་དེའི་ཕྱི་མ་གིས་ཡང་ཕྱི་མ་མཐུད་ནས་དེ་འདྲ་ཟེར་ནས་རྣམ་རྟོག་གཅིག་རྗེས་གཉིས་མཐུད་ཀྱིས་རང་རང་དབང་མེད་པར་བཟོ་ཡོང་དུས། དེ་ནས་ཕ་ཕེ་ཟེར་བའི་སྐབས་སུ་ལ་རྣམ་རྟོག་གི་རྒྱུན་ཐག་དེ་གནས་སྐབས་ཙམ་ལ་གཅོད་པ་བྱེད། དེ་ཉམས་ལེན་མཐར་ཐུག་པ་མ་ཡིན་པ། དེ་ལས་ཟབ་པ་དེ་ག་རེ་ཟེར་ན། ད་སེམས་ཉིད་ཀྱི་རྩ་བ་སྐྱེ་དགོས་ཀྱི་འདུག་ཟེར་ནས། སེམས་ཉིད་ཀྱི་རྩ་བ་སྐྱེ་ཡ་ལ་ཤེས་རབ་ཀྱི་ཡི་གེ་ཅིག་དགོས་ཀྱི་འདུག་ཤེས་རབ་ཀྱི་ཡི་གེ་དེ་བཅོམ་ལྡན་འདས་ཀྱིས་མདོ་ནས་གསུངས་པའི་སྟོང་ཉིད་བཞི་སྦྱོར་གྱི་ཉམས་ལེན་དགོས་ཀྱི་འདུག་སྟོང་ཉིད་བཞི་སྦྱོར་གྱི་ཉམས་ལེན་ལ་ཡང་གདེང་ཚོད་ཐོབ་ནས་རྟོགས་པའི་གི་གདེང་ཐོབ་ཡོང་དུས། དེ་ནས་ཕེ་ཏྲ་དྲག་པོ་ཅིག་བརྒྱབ་ཡོང་དུས། སེམས་ཉིད་ཀྱི་རྩ་བ་སྐྱེ་ཐུབ་ན་རྣམ་རྟོག་དེ་རྒྱུན་སྐྱེ་དགོས་མི་འདུག་ཁོ་རང་ཡལ་དུ་འགྲོ་གི་འདུག་སེམས་ཉིད་ཀྱི་རྩ་བ་དེ་མ་སྐྱེས་དེ་དེ་རྩ་བ་ཆོད་མ་ཐུབ་ན་རྣམ་རྟོག་གི་རྒྱུན་ཐག་ཙམ་གཅོད་པས་ཕན་གྱི་མི་འདུག་སླར་ཡང་ཁོ་སོར་ཆུད་ཡོང་དུས་གཉེན་པོ་དང་བྲལ་ན། དཔེར་ན་གསེར་མེ་ལ་བཞུ་བ་ལྟ་བུ། གསེར་མེ་ལ་འཕྲད་ཡོང་དུས་བཞུ་བ་རེད་དེ། མེ་དང་བྲལ་ན་སླར་ཡང་ཁོ་ར་སྲ་མཁྲེགས་ཀྱི་རང་བཞིན་ལ་ཕར་འགྱུར་འགྲོ་གི་རེད་བ། འོ་དེ་འདྲའི་འགྱུར་བ་ལྟ་བུ་ཆགས་འགྲོ་གི་རེད། གཉེན་པོ་དང་བྲལ་ན་སླར་ཡང་དེ་ནི་ཉེས་པ་དང་སྐྱོན་དེ་སླར་ཡང་སོར་ཆུད་ཡོང་གི་རེད། ད་དེ་ཕན་གྱི་མི་འདུག་ད་སེམས་ཉིད་ཀྱི་རྩ་བ་སྐྱེ་དགོས་ཀྱི་འདུག་སེམས་ཉིད་ཀྱི་རྩ་བ་དེ་སྐྱེ་ཐུབ་ན་རྣམ་རྟོག་དེ་ན་བུན་ནང་བཞིན་རེད་ཤག་ཡང་ཡལ་དུ་འགྲོ་བ་ཞིག་རེད་མ་གཏོགས་ཁོ་གཏན་དུ་བ་རེད་མི་འདུག་བསམ་པའི་བསམ་བློ་བཏང་ཡོང་དུས། ད་ནི་ས་ར་ཧ་གིས་གསུངས་པ་ནང་བཞིན་གྱི། སེམས་ཉིད་གཅིག་པུ་ཀུན་གྱི་ས་བོན་ཏེ། གང་ལ་སྲིད་དང་མྱ་ངན་འདས་གྲོལ་བ། འདོད་པའི་འབྲས་བུ་སྟེར་བར་བྱེད་པ་ཡི། ཡིད་བཞིན་ནོར་འདྲའི་སེམས་ལ་ཕྱག་འཚལ་ལོ་ཟེར་བའི་སྐབས་སུ། ད་ནི་སེམས་ཉིད་གཅིག་པུ་ཀུན་གྱི་རྩ་བ་ལ་བཤད་ཡོང་དུས་སེམས་ཉིད་ཀྱི་རྩ་བ་ཆོད་པ་རེད། སེམས་ཉིད་ཀྱི་རྩ་བ་ཆོད་ཚར་སོང་ན་སེམས་ཉིད་ཀྱི་ཀློང་ནས་འཁོར་འདས་ཐམས་ཅད་རང་ཤར་རང་གྲོལ་ཐོག་ལ་འགྲོ་ཐུབ་ཀྱི་ཡོད་རེད། གང་ལ་ཡང་ཞེན་པ་མེད། གང་ལ་ཡང་འཛིན་པ་མེད་པ། འཛིན་པ་དང་ཞེན་པ་མེད་བཞིན་དུ་འཁོར་འདས་ཀྱི་སྣང་བ་སྣ་ཚོགས་པ་ཤར་ཆོག་པ་དེ་རྣལ་འབྱོར་པ་ལ་ལྟད་མོ་མཐོང་གི་རེད་ཟེར་དེ་རེད། ད་ལྟད་མོ་གཞན་མཐོང་ཡ་གང་ཡོད་མ་དེ་རེད་བ། མ་འགགས་རོལ་པར་འཆར་བ་ཟེར་གྱི་རེད། ངས་ད་གིན་ཞུ་ཡ་དེ་རེད།